བོད་རབ་གནས་ཆུ་མོ་ཡོས་ལོ་ཡི་ལོ་གསར་ཚེས་པ་3་ཉིན་ལ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་གི་འབྱོར་མཁན་བོད་མིའི་གཞིས་ཆགས་སུ་བོད་ཀྱི་ལོ་གསར་དུས་སྟོན་གཞུང་འབྲེལ་ངང་སྲུང་བརྩི་ཞུས་པ་དང་། མཛད་སྒོ་ཡི་ཐོག་ལ་༸གོང་ས་མཆོག་གི་སྐུ་པར་གདན་ཞུས་ཐོག་སྐུ་མགྲོན་གཙོ་བོ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་དང་། དོན་གཅོད་སྐུ་ངོ་ངག་དབང་ཆོས་གྲུབ་ལགས། དམིགས་བསལ་ཨ་རི་དང་ཨོ་སི་ཁྲུ་ལི་ཡ་གཞུང་ཚབ་ཁག་གི་མི་སྣ། གཞན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་བ་རྣམས་མཉམ་ཞུགས་གནང་འདུག། མཛད་སྒོའི་ཐོག་ལ་བོད་མདོ་དབུས་ཁམས་གསུམ་གྱི་ཚོགས་སྡེ་ཁག་དང་སློབ་གྲྭ་ཁག་གི་སློབ་ཕྲུག་བཅས་ཀྱིས་གླུ་གཞས་འཁྲབ་སྟོན་དང་། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་མི་མང་ཡོངས་ལ་གཟིགས་འབུལ་ཞུས་ཏེ། མང་ཚོགས་སྒེར་སོ་སོ་ནས་ལོ་གསར་སྤྲོ་སྐྱིད་ལ་རོལ་བཞིན་པ་རེད། རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་མངའ་འོག་ཏུ་བསྡུས་ཡོད་པའི་ལྷོ་སོག་གི་ཁོངས་སུ་རྡོ་སོལ་གཏེར་ཁ་སྔོག་འདོན་བྱེད་ས་ཞིག་ལ་ས་ཉིལ་བའི་དོན་རྐྱེན་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་ས་ཉིལ་ནས་ཉིན་གཉིས་པ་སྟེ་རེས་གཟའ་ཕུར་བུ་ཉིན་ལ་གཞི་ནས་དོན་རྐྱེན་དེ་ལས་ཉུང་མཐའ་ཡང་མི་ལྔ་ལ་འཆི་སྐྱོན་བྱུང་ཡོད་པ་དང་། གཞན་མི་50་ཙམ་ལ་རྨས་སྐྱོན་ཐེབས་ཡོད་ཚུལ་ཕྱིར་བསྒྲགས་བྱས་འདུག། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་གསལ་ལ། གཞི་ཁྱོན་ལ་རིང་ཚད་སྨི་500་དང་མཐོ་ཚད་ལ་སྨི་80་ལ་ས་རུད་བྱུང་ནས། གནས་དེ་ལ་རྡོ་སོལ་སྔོག་འདོན་བྱེད་མཁན་གྱི་མོ་ཊ་འགའ་ཤས་ས་འོག་ཏུ་གནས་ཡོད་པ་དང་། ད་ཕན་མྱུར་སྐྱོབ་མི་སྣ་300་ལྷག་ཙམ་གྱིས་མངགས་གཏོང་བྱས་ནས་མི་ལྔ་ཡི་ཚེ་སྲོག་སྐྱོབ་ཐུབ་པ་བྱུང་འདུག། རྡོ་སོལ་ནི་རྒྱ་ནག་གི་ནུས་ཁུངས་གལ་ཆེ་ཤོས་ཤིག་ཆགས་ཡོད་ཀྱང་། རྒྱ་ནག་གི་རྡོ་སོལ་སྔོག་འདོན་གྱི་ལས་རིགས་དེ་རྒྱལ་སྤྱི་ཡིས་གཏན་འབེབས་བྱས་པའི་བདེ་འཇགས་ཀྱི་ཚད་གཞི་ལ་ལོན་མེད་པའི་རྐྱེན་ལས། འཛམ་གླིང་ཐོག་ཉེན་ཁ་ཆེ་ཤོས་ཤིག་ལས་རིགས་ཤིག་ཏུ་གྱུར་ཡོད་པ་རེད། ལྷོ་སོག་ནང་དུ་ས་རུབ་པའི་དོན་རྐྱེན་བྱུང་རྗེས། ཁྱིམ་མཚེས་ཞིང་ཆེན་མང་པོ་ཞིག་གི་ནང་དུ་རྡོ་སོལ་ལས་རིགས་སྐོར་གྱི་བདེ་འཇགས་ལ་བརྟག་དཔྱད་བྱེད་འགོ་ཚུགས་འདུག། ན་ནིང་ལོ་རུ་རྒྱ་ནག་གཞུང་གིས་རྡོ་སོལ་ཐོན་བྱེ་བ་2་དང་ས་ཡ་6་ཐོན་སྐྱེད་བྱ་རྒྱུ་ལ་ཆོག་མཆན་སྤྲད་ཡོད་པ་རེད། ཧྥིན་ལན་རྒྱལ་ཁབ་ཀྱིས་རེས་གཟའ་ཕུར་བུ་ཉིན་ལ་ཡུ་ཁུ་རེན་ལ་ལེ་ཕར་ཌི་2་རྟགས་ཅན་གྱི་འཐབ་འཁོར་ཚུད་པའི་ཁྱོན་ཨ་སྒོར་དུང་ཕྱུར་1་དང་བྱེ་བ་6་ས་ཡ་9་ཡི་རོགས་སྐྱོར་གནང་རྒྱུ་གི་གསལ་བསྒྲགས་བསྐྱངས་འདུག། ཧྥིན་ལན་རྒྱལ་སྲུང་ལྷན་ཁང་གིས་འཐབ་འཁོར་དེ་དག་གི་ནང་དུ་འབར་མདེལ་བསད་སའི་སྒྲིག་ཆས་བླུགས་ཡོད་པ་མ་ཟད། རོགས་སྐྱོར་ལས་གཞི་དེའི་ཁོངས་སུ་འཐབ་འཁོར་བཀོལ་སྤྱོད་དང་བདག་སྐྱོང་སྐོར་གྱི་སྦྱོང་བརྡར་སྤྲོད་རྒྱུ་སོགས་ཚུད་ཡོད་པ་བརྗོད་འདུག། གསལ་བསྒྲགས་དེ་ནི་སི་པེན་རྒྱལ་ཁབ་ཀྱིས་ཡུ་ཁུ་རེན་ལ་ལེ་ཕར་ཌི་2་A4་རྟགས་ཅན་གྱི་འཐབ་འཁོར་དྲུག་མཁོ་སྤྲོད་བྱ་རྒྱུ་གི་གསལ་བསྒྲགས་བྱས་རྗེས་ཀྱི་ཉིན་གཉིས་པ་དེ་ལ་སྤེལ་ཡོད་པ་ཞིག་རེད། དེ་སྔོན་ཟིང་ཆ་ཇེ་ཆེ་རུ་འགྲོ་རྒྱུ་ལ་དོགས་ནས་འཇར་མ་ནིས་འཐབ་འཁོར་དེ་དག་གཞན་ལ་བཤུག་སྤྲོད་བྱེད་མི་ཆོག་པ་བརྗོད་ཡོད་ཀྱང་། ད་ལྟ་ཡུ་ཁུ་རེན་ལ་འཐབ་འཁོར་སྤྲོད་མིན་ནི་དོ་བདག་རྒྱལ་ཁབ་སོ་སོ་ཡིས་ཐག་གཅོད་བྱེད་ཆོག་གི་ཡོད་ཅེས་བརྗོད་འདུག། ཨ་མི་རི་ཁ་དང་ཨ་ཧྥེ་རི་ཁ་གླིང་ཆེན་རྒྱལ་ཁབ་བར་གྱི་འབྲེལ་ལམ་དམ་ཟབ་གཏོང་ཆེད། ཨ་རིའི་སྲིད་འཛིན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཏེན་ལགས་ཨ་ཧྥེ་རི་ཁ་གླིང་ཆེན་གྱི་ལྷོ་ནུབ་ཁུལ་གྱི་རྒྱལ་ཁབ་ཁག་གི་ནང་དུ་གཟིགས་སྐོར་ཕེབས་འགོ་ཚུགས་འདུག། རེས་གཟའ་ལྷག་པའི་ཉིན་ལ་ལྕམ་ཇིལ་བྷའི་ཏེན་ལགས་ཐོག་མར་ཨ་ཧྥེ་རི་ཁ་ལྷོ་ཕྱོགས་སུ་ཡོད་པའི་ནམ་རྒྱུན་ཐན་པ་ཆེ་བ་དང་མི་འབོར་ཉུང་ཤོས་ཀྱི་རྒྱལ་ཁབ་ན་མི་བི་ཡ་ནང་དུ་ཕེབས་འདུག། ལྕམ་སྐུ་མཆོག་གིས་ན་མི་བི་ཡ་རྒྱལ་ཁབ་ནི་གསོན་ཤུགས་ལྡན་པའི་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཚོ་ཡིས་འཛམ་གླིང་ཐོག་གི་དམངས་གཙོའི་རྒྱལ་ཁབ་ཚང་མ་ལ་རྒྱབ་སྐྱོར་ཡོད་པས། ད་ལན་འཚམས་གཟིགས་ཕེབས་ས་ཐོག་མ་དེ་ན་མི་བི་ཡ་རྒྱལ་ཁབ་ཆགས་ཡོད་ཅེས་གསུངས་འདུག། ཡང་ན་མི་བི་ཡ་རྒྱལ་ཁབ་སྲིད་འཛིན་སྟངས་དཔྱལ་གཉིས་ནས་ལྕམ་ཇིལ་བྷའི་ཏེན་ལགས་ལ་དགའ་བསུ་ཚད་མེད་ཞུས་གནང་འདུག། རེས་གཟའ་ཕུར་བུ་ཉིན་ལ་ལྕམ་ཇིལ་བྷའི་ཏེན་ལགས་ན་མི་བི་ཡ་གྱི་རྒྱལ་ས་ལ་ཡོད་པའི་བུད་མེད་དང་སྤུ་གུ་ཚོ་ལ་དམིགས་ནས་བཙུགས་པའི་ཨ་རི་ཡི་རོགས་སྐྱོར་ལས་གཞི་ཞིག་ལ་གཟིགས་སྐོར་ཕེབས་པ་དང་། དེ་ནས་དེ་རིང་རེས་གཟའ་པ་སངས་ཉིན་ལ་ཁེ་ནི་ཡ་རྒྱལ་ཁབ་ནང་དུ་ཕེབས་ནས། མུ་མཐུད་དུ་གནས་དེ་ཡི་བུད་མེད་དང་སྤུ་གུ་ཚོའི་ཐོབ་ཐང་། དེ་བཞིན་མི་ཚོར་བཟའ་བཏུང་མི་འདང་བའི་དཀའ་ངལ་འཕྲད་བཞིན་པའི་གནད་དོན་སོགས་ཀྱི་སྐོར་ལ་ཐུགས་སྣང་གནང་རྒྱུ་རེད་འདུག།